སྤྱོད་འཇུག་ཀློག་སོང་། སྤྱོད་འཇུག་སྤྱོད་འཇུག་ལགས་སོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ལགས་སོ། མགོན་པོ་ཞི་བ་ལྷས། ལགས་སོ། དེའི་ལེའུ་དྲུག་པ་དང་། ལེའུ་བརྒྱད་པ་དེ་ཀློག་གི་ཡིན་ན། ལགས་སོ། ཅིག་རང་གཅེས་འཛིན་གྱི་ཉེས་དམིགས་དང་། ཁོང་ཁྲོའི་ཉེས་དམིགས་ཤུགས་ཆེན་པོ་བཞག་ཡོད་རེད། དེའི་སེམས་ལ་ཏན་ཏན་ཕན་གྱི་རེད། ཤེས་སོང་ང་། གཞན། ཅིག་བསམ་བློའི་ནང་ལ་རང་གཅེས་འཛིན་ཞེ་པོ་ཞིག་བྱས་བསྡད་དུས། ཨ་ནི་ཁོང་ཁྲོ་སླེབས་ཡོང་གི་ཡོད་རེད། འཇིགས་སྣང་སླེབས་ཡོང་གི་ཡོད་རེད། ཅིག་གཡས་གཡོན་རྒྱབ་མདུན་ག་པར་བལྟས་པ་ཡིན་ནའི་དོགས་པ་ཟ་ཡ་བཟོ་འདྲ་ཅིག་ཤེས་སོང་ང་། རང་གཅེས་འཛིན་ཞེ་པོ་བསམ་བཏང་བསྡད་ན། ཨ་ནི་གཞན་གཅེས་འཛིན་བསམ་བཏང་ནས། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར། ཁྱོད་ཚིག་འདི་ཤེས་ཀྱི་མེད། ཤེས་ཀྱི་ཡོད། བྱས་ཙང་ཀ་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ལབ་དུས་སེམས་ཅན་ཐམས་ཅད་ལ་གཉེན་རེད་པ། ཞེད་སྣང་བྱ་ཁྱོན་ནས་མི་འདུག་བ། ད་སྤྱོད་འཇུག་གི་ཚིག་གཅིག་ཡོད་རེད། བྱང་ཆུབ་སེམས་གསུངས་ཚར་རེ་ཞུ་སྟེ། ཨ་ནི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་བདེ་གཤེགས་སྤྱན་སྔར། ཅི་སྲས་དང་བཅས་པའི་སྤྱན་སྔར་ལ་ཡ་སེམས་ཅན་ཐམས་ཅད་ལ་ཨ་ནི། མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་ཡ་དང་འཕྲལ་དུ་ཡིན་ན་ཡང་བདེ་སྐྱིད་ཡོང་ཡ་ཅིག་མགྲོན་དུ་ཨ་ནི། སོགས་འབོད་ཡོད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཞེད་སྣང་རྒྱག་ཁྱོན་ནས་མི་འདུག་ག་ཤེས་སོང་། བྱས་ཙང་འདི་བསམ་བློ་བཏང་གི་ཡིན་ན་ཕན་གྱི་རེད། ཤེས་སོང་། གཞན་ཅིག་ཞེད་སྣང་བྱས་ནས་ཅིག་ཧྲིབ་ལ་རྩ་ཁོ་ཐོག་ཧ་ཡང་གི་ཧུ་ལུ་ཧུ་ལུ་ཟེར་རོ། ཨོ་ཅིག་དེ་འདྲའི་དྲག་སྔགས་རུ་ཆང་ཅི་བྱས་ནས་རང་གཅེས་འཛིན་ཕ་གི་སྦུག་ཏུ་བསྡད་པ་ཡིན་ན་ཕན་མ་རེད། གོ་སོང་། ང་རང་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་ད་ཞེ་པོ་ཅིག་ཕན་ཤག་སེམས་ལ་ཡང་། སྣང་སྲིད་གཉེན་ལ་ཤར་བསྡད་ཅིག་བྱང་ཆུབ་སེམས་ལ་སྤྱོད་འཇུག་ཡག་པོ་བལྟ་དགོས་རེད།